ཇུ་ལེ། དེ་ནས་ཟངས་དཀར་ཆོས་སྐུལ་ཚོགས་པའི་ནང་བཞུགས་པའི་སྐྱབས་ཡུལ་འཕགས་པའི་དགེ་འདུན་པ་ལྷན་རྒྱས། དེ་ན་ཙོགས་ཆོས་གྲོགས་ལྷན་རྒྱས། དེ་ན་ཙོགས་ལ་དེ་ནས་ང་དང་གསན་མཁན་ལྷན་རྒྱས། ཡུལ་མི་ཁྱིམ་མཚེས་ལྷན་རྒྱས། དེ་ནས་ཚང་མ་ལ་དེ་ནས་ཇུ་ཞུ་ཅེས་དང་སྐལ་ལམ་ཧྲུལ་ཅེས། ཚང་མའི་བསམ་དོན་ཆོས་བཞིན་འགྲུབ་ཅེས་དང་མི་ཚེ་དོན་དང་ལྡན་པ་ཡོང་ཅེས་ཟེར་སོགས་སྨོན་ལམ་སྙིང་གི་མཐིལ་ནས་ཞུ་བ་ཡོད། ད་དེ་རིང་གཙོ་ཞུ་དགོས་ཤེས་པོ་དེ་ནས་ང་དང་བདེ་མཆོག་རྡོ་རྗེ་གདན་ལ་རྒྱལ་བ་ཡིད་བཞིན་ནོར་བུའི་བཀའ་ཆོས་རྒྱལ་ལ་ཨ་ལེ། རྡ་ས་ཟངས་དཀར་ཆོས་སྐུལ་ཚོགས་པའི་དེ་ནས་ཚོགས་གཙོ་རྒན་མི་འགྱུར་རེ་བཞིན་སྒྲོལ་མའི་འགྲེལ་བཤད་ཅིག་ཞུས་ཟེར་དེ་ནས་ཞུ་བ་རག་དེ་ནས་ཁ་ཐུག་དེ་ནས་ང་ཚོ་ཞུ་ཐུབ་ཅེས་ས་མེད་ཀྱག་དེ་ཡིན་ན་ཡང་ད་ཁོང་ཞུས་ཟེར་མཉམ་པོ་ད་ཅིག་གི་ཞུ་མེད་ཟེར་ན་ཟེར་མ་ཐུབ་ཡ་ལ་ལྟོ་སོང་ཟེར། དེ་ནས་བཞིན་སྒྲོལ་མའི་དེ་ནས་འགྲེལ་བཤད་པོ་དག་ས་ཚུགས་པ་དེ་ནས་ཞུས་ཏེ་དེ་རིང་ད་དེ་ནས་བཞིན་སྒྲོལ་མའི་འགྲེལ་བཤད་པོ་ཚར་རེ་ནོག་ད་བཞིན་སྒྲོལ་མའི་འགྲེལ་བཤད་དེ་ཚར་ནོག་དེ་ཡིན་ན་ཡང་ད་བཞིན་སྒྲོལ་མའི་ཕན་ཡོན་པོ་དེ་ནི་མཉམ་དུ་ཞུས་གཏོང་རྒྱན་ལས་ཟེར་ཏོ་ཞུས་པ་ཟེར་ནས་དེ་ནི་ཡང་ཏོ་མན་ཟེར་མ་ཐུབ། ཏོ་སོང་པ་ཟེར་ནས་དེ་ནི་རྗེ་བཙུན་མ་འཕགས་མ་སྒྲོལ་མའི་དེ་ནི་འགྲེལ་བཤད་པོ། ད་ཅི་དང་ཚིག་ཉུང་ཙེང་མ་གཏོགས་མེད་ཀྱག་དེ་ནི་ཏོ་དེ་ནི་ང་དང་ཞུས་བཏང་པ་ཡིན་ན་སྐྱོན་གྱི་མི་ནུག་བསམ་ཡ་ལེ། ད་འགྲེལ་བཤད་པོ་ཁོ་རང་དེ་ནི་མདོ་ནས་ཞུས་པ་ཡིན་ན་དེ་མདོའི་ནང་ལོགས་སྡེ་ཚན་གསུམ་མ་བགོས་ཟེར་དེ་ནོག་ལེ། ཚན་པ་གསུམ་མ་བགོས་ཏེ། ཚན་པ་དང་པོ་ལ་དེ་ནི་ཕན་ཡོན་པོ་དེ་ནི་ང་དང་མདོར་བསྟན་པ་ཟེར་མཁན་གཅིག་བྱས། དེ་ནི་བཞིན་སྒྲོལ་མ་དྲན་པའི་ཕན་ཡོན་དང་དེ་ན་ཙོགས་བསྟོད་པ་21་པོ་དེ་ནི་ང་དང་བཟླས་པའི་ཕན་ཡོན་ཡང་ན་དེ་ནི་བཏོན་པའི་ཕན་ཡོན་ཡང་ན་གཟུངས་སྔགས་བཏོན་པའི་ཕན་ཡོན་ཟེར་དེ་ཟུག་པ་ད་ཕན་ཡོན་གསུམ་ན་འདུ་བྱ་ནོག་དང་པོ་དེ་ནི་ང་དང་ཕན་ཡོན་དང་པོ་ཁོ་རང་པོ་ཅི་ནོག་ཞུས་སུ་མཉམ་པོ། དེ་ནི་མདོར་བསྟན་པ་ཕན་ཡོན་ཚང་མ་རྡོག་རྡོག་བཅོས་པ་ཡིན་ན་ཅི་ཡོད་ཀྱག་ཞུ་བ་མཉམ་པོ། དེ་ནི་དཔེ་ཆ་ཁོ་རའི་ནང་ལོགས་ལ། ལྷ་མོ་ལྷ་དགུ་ཡང་དག་ལྡན་པའི་བློ་ལྡན་གང་གིས་རབ་དང་བྱོན་ཏེ། སྲོག་དང་མཐོ་རིས་ལམ་བར་ཆད་ན། དྲན་པའི་མིག་གིས་ཐམས་ཅད་རབ་སྟེར། སྡིག་པ་ཐམས་ཅད་རབ་ཏུ་ཞི་བ། ངན་འགྲོ་ཐམས་ཅད་འཇོམས་པ་ཉིད་ཐོབ་ཟེར། དེ་ནི་མ་ཚིག་བྱིན་རླབས་ཅན་རྩ་ཆེན་མིག་གསུང་བ་ཟེར་དེ་ནོག་དོན་དག་པོ་དེ་ནི་མ་ཆེན་མིག་དང་འགུལ་རྒྱུ་ཅན་ཅིག་དང་ལྡན་པའི་རང་ད་ཡུལ་དེ་ནི་དོན་པ་ཡིན་ན་སེམས་མ་རང་བཞིན་ནས་སྐྱིད་པོ་ཡོང་ཆ་ཅན་ཅིག་ནོག་བ་ལེ། ག་ཟུག་ནོག་ཞུ་མཉམ་པོ་དེ་ནི་ང་དང་བློ་ལྡན་གང་གིས་རབ་དང་བྱོན་ཏེ་ཞུ་མཉམ་པོ་མི་དེ་ནི་ང་དང་ཤེས་རབ་ཀྱི་རྩལ་ཡོད་མཁན། མི་དེ་ནི་ང་དང་བློ་གཟུར་གནས་པ་ཀྱག་ཀྱོག་ག་མ་ཆགས་ག་ན་ལེ། དེ་ནི་ཤེས་རབ་ཀྱི་གྲོགས་དང་བཅས་པའི་དེ་དད་པ་ཞུ་རུ་ག་ལེ། ལྟོ་སོང་པ་ཟེར་ནི་མི་ཤེས་རབ་ཡོད་མཁན་མི་ཨ་ང་ཡོང་བ་དེ་ནི་ཀྱག་ཀྱོག་ག་མ་ཆགས་ག་དེ་ནི་ང་དང་ཡང་དག་ལྡན་པའི་ཞུ་མཉམ་པོ་སེམས་པོ་དེ་ནི་ང་དང་འཇིག་རྟེན་ཆོས་བརྒྱད་ཀྱི་དབང་དུ་མ་སོང་སེམས་པོ་ཀྱག་ཀྱོག་ག་མ་ཆགས་དེ་ནི་ལྷ་མོ་ལ་གུས་པ་ཡིན་ན། ལྷ་མོ་ལྷ་དགུ་ཡང་དག་ལྡན་པའི་བློ་ལྡན་གང་གིས་རབ་དང་བྱོན་ན་ཅི་ཡོད་ཀྱག་ཞུ་མཉམ་པོ། དེ་ནི་ང་དང་སྡིག་པ་ཐམས་ཅད་ཞི་ཆ་ཆ་ཡོད་ཀྱག་ངན་འགྲོ་ཐམས་ཅད་འཇོམས་ཆ་ཡོད་ཀྱག་དྲན་པ་མིག་གིས་ཐམས་ཅད་སྟེར་ཆ་ཡོད་ཀྱག་ཞུས་ཏེ་ནོག་ག་ཟུག་ནོག་ཞུ་ན། སོ་དེ་དུས་ལ་དེ་ནི་ང་དང་བཞིན་སྒྲོལ་མ་བསྟེན། ཡང་ན་དྲན། ཡང་ན་བཞིན་སྒྲོལ་མ་དེ་ནི་བསྟོད་པ་འདོན། དེ་ན་ཙོགས་ག་དེ་ནི་ཐོ་རངས་ཟེར་མཉམ་པོ་སྔ་ཏོག་དུས་ལ་ཟེར་ནོག་ལ། ཐོ་རངས་ནི་དེ་ནི་ང་དང་ནམ་རྒྱུན་ནི་ཐོ་རངས་ཀྱི་སྐར་ཆེན་ཤར་ཐོ་རེ་འདུག་ཟེར་མེད་ད་ལེ། ཏོ་སོང་པ་ཟེར་ནི་དེ་ནི་ང་དང་ཐོ་རངས་ཀྱི་དུས་ལ་དེ་ནི་བཞིན་སྒྲོལ་མ་བསྟེན་པ་ཡིན། ཡང་ན་དུས་གཉིས། སྔ་ཏོག་དང་ཕི་ཏོག་གི་དུས་ལ་བསྟེན་པ་ཡིན་ན་ཅི་ཡོད་ཀྱག་ཞུ་མཉམ་པོ་དྲན་པའི་མི་འཇིགས་ཐམས་ཅད་རབ་སྟེར། དེ་ནི་མི་འཇིགས་པ་ཐམས་ཅད་སྟེར་ར་ནོག་སོ་སོ་དེ་ནི་འཇིགས་དགོས་ཤ་ཞིག་མིན་སླེབས་པ་མ་ནོག་མི་འཇིགས་པ་ཐམས་ཅད་སྟེར་ར་ནོག་མི་འཇིགས་པ་ཟེར་མཉམ་པོ་མདང་ནས་ང་དང་བཞིན་སྒྲོལ་མའི་དེ་ནི་ང་དང་བསྟོད་པ་དོན་འགྲེལ་བཤད་རྒྱབ་ལ་ཞུས་ཏེ་ནོག་དེ་ནི་འཇིགས་པ་ཆེན་པོ་བརྒྱད་དང་འཇིགས་པ་16་གི་དེ་ནི་འཇིགས་པ་ཐམས་ཅད་སེལ་ལ་ནོག་སོང་པ་ཟེར་ནི་དྲན་པའི་མི་འཇིགས་ཐམས་ཅད་རབ་སྟེར། མི་འཇིགས་པ་སྟེར་ཆ་ད་ཡིན་ད་ཡིན། དེ་ནི་ང་དང་སྡིག་པ་ཐམས་ཅད་རབ་ཏུ་ཞི་བ། དེ་ནི་རྗེ་བཙུན་འཕགས་མ་སྒྲོལ་མ་དྲན་པ་ཡིན་ན་སྡིག་པ་ཐམས་ཅད་དེ་ནི་རབ་ཏུ་ཞི་ཆ་ནོག་ཟེར་མཉམ་པོ་སྡིག་པ་ཚང་མ་མེད་མཁན་གྱུར་ཆ་ནོག་ག་སྡིག་པ་ཞུ་མཉམ་པོ་ཇི་ལྟར་སྡིག་པ་ཟེར་མཉམ་པོ་ང་དང་རྒྱུ་མི་དགེ་བ་ཙམ་ལ་ཞུ་ནོག་དེ་ཡི་ག་ཅི་ནོག་ཟེར་སྡིག་པ་ཞུ་མཉམ་པོ། འཁོར་བ་ན་སྡུག་བསྔལ་སྐྱེད་བྱེད་ཟེར་གྱི་དེ་ནི་རྩ་བའི་ཉོན་མོངས་པ་དང་ཉེ་བའི་ཉོན་མོངས་ཡང་ན་དེ་ནི་ང་དང་འཁོར་བ་ན་སྐྱེད་བྱེད་ཟེར་གྱི་མ་རིག་པ་ཁོ་ན་ཞི་ཆ་ནོག་དེ་ནི་མ་རིག་པ་མེད་པ་ཟེར་ནས་དེ་ནི་མ་རིག་པའི་འབྲས་བུ། ཧ་ལས་ངན་འགྲོ་ཟེར་གམ་ཡོང་ཆ་མེད་ཀྱག་ཞུས་ཏེ་ནོག་ཏོ་ལ་ངན་འགྲོ་ཐམས་ཅད་འཇོམས་པར་ཉིད་ཐོབ་ཟེར། དེ་ནི་བཞིན་སྒྲོལ་མ་བསྟེན་པ་ཡིན་ན་ཕན་ཡོན་ཏོ་ཡོད་ཀྱག་ཟེར་གམ་པོ་ལ། དེ་ནི་ཕན་ཡོན་མདོར་བསྟན་པ། མདོ་སྤྱི་བསྟན་ཀྱག་ཞུས་ཏེ་ཡང་སྐྱོར་ཞིག་དེ་ནི་གསལ་པོ་བྱས་ཏེ་ཡིག་དེ་ནང་ལ་བཏོན་པ་ཡིན་ན་བཞིན་སྒྲོལ་མ་བསྟེན་པ་ཡིན་ན། དེ་ནི་ཕན་ཡོན་མདོར་བསྟན་པ་ལ་ནི་མི་འཇིགས་པ་ཐམས་ཅད་སྟེར་ར་ནོག་དེ་ནི་ངན་འགྲོ་འཇོམས་མ་ནོག་ངན་འགྲོ་སྐྱེད་བྱེད་ཀྱི་རྒྱུ། ཡང་ནི་ང་དང་ཉོན་མོངས་པ་དང་རྩ་བའི་ཉོན་མོངས་པ་འཇོམས་མ་ནོག་ཟེར་མཁན་པོ་ལ་མེད་མཁན་བཅོ་ནོག་ཟེར་མཁན་པོ་ཅི་ནོག་ཞུས་པ་ན་ཕན་ཡོན་མདོར་བསྟན་པ། ད་ཕན་ཡོན་རྒྱས་པ་ཞུས་པ་ཡིན་ན་དེ་ནི་ང་དང་བཞིན་སྒྲོལ་མ་བསྟེན་པའི་ཕན་ཡོན་པོ་ལ་དང་པོ་དྲན་པའི་ཕན་ཡོན་ཞུས་ཏེ་ནོག་ལེ། བཞིན་སྒྲོལ་མ་དྲན་པ་ཡིན་ན་ལན་གཅིག་ཙམ་རྩེ་གཅིག་ཅིག་དྲན་པ་ཡིན་ན། ཕན་ཡོན་ཅི་ཀྱག་ཞུས་པ་ཡིན་ན་རྒྱལ་བ་བྱེ་བ་ཕྲག་བདུན་རྣམས་ཀྱིས་མྱུར་དུ་དབང་ནི་བསྐུར་བར་འགྱུར་ལ། འདི་ལ་ཆེ་བ་ཉིད་ནི་ཐོབ་ཅིང་སངས་རྒྱས་གོ་འཕང་ཐར་པའི་དེར་འགྲོ། དེ་ཡི་དུག་ནི་དྲག་པོ་ཆེན་པོ་བཏང་ན་བམ་གཞན་འགྲོ་བ། བཟོད་པ་དང་ནི་མཐུན་པ་ཉིད་ཀྱང་དྲན་པ་རབ་ཏུ་གསལ་བ་ཉིད་ཐོབ། དེ་ན་གཙོ་བོ་ཅི་ཟེར་ན། དྲན་པ་རབ་ཏུ་གསལ་བ་ཉིད་ཐོབ། གདོན་དང་ཨ་ནི་རིམས་དང་དུག་གིས་གཟིར་བའི་སྡུག་བསྔལ་དག་ནི་རྣམ་པར་སྤངས་ཏེ་སེམས་ཅན་གཞན་པ་རྣམས་ལ་ཡང་ངོ་ཟེར་དེ་ནི་ལྟོ་གསུང་བ་ཟེར་ཏེ་ནོ། ལྟོ་ཅི་ན་བཞིན་མ་དྲན་པ་ཙམ་གྱིས། ཡི་དོན་དག་པོ་ཅི་ནོག་ཟེར་ན་དེ་ནི་རྗེ་བཙུན་འཕགས་མ་སྒྲོལ་མ་དྲན་ཅེས་པོ་ཁྱེར་རེ་རྒྱལ་བ་དེ་ནི་ང་དང་བྱེ་བ་དེ་ནི་ཕྲག་བདུན་དྲན་མཁན་དང་ཙོགས་ཅིག་ནོག། རྒྱལ་བ་བྱེ་བ་ཕྲག་བདུན་གསུངས་འདུག་མ། རྗེ་བཙུན་སྒྲོལ་མ་དྲན་པ་ཡིན་ན་རྒྱལ་བ་བྱེ་བ་ཕྲག་བདུན་དྲན་མཁན་ཙོགས་ནོག། རྒྱལ་བ་བྱེ་བ་ཕྲག་བདུན་རྣམས་ཀྱིས། རྗེ་བཙུན་སྒྲོལ་མ་དེ་ནི་དྲན་པ་ཡིན་ན་རྒྱལ་བ་བྱེ་བ་ཕྲག་བདུན་དྲན་པ་ཡིན་ས་ནི་ཅི་ཀྱག་ཟེར་ན་མྱུར་དུ་དབང་བསྐུར་ནོག་ཟེར་ནོག་ལེ། མྱུར་དུ་དབང་བསྐུར་ནོག། ཅི་དབང་བསྐུར་ནོག་ཞུ་བ་མཉམ་པོ་དེ་ནི་ང་དང་ནད་གདོན་བར་ཆད་ཐམས་ཅད་ཞི་བྱ་ཟེར་དེ་ནི་དབང་པོ་བསྐུར་ཡོང་ནོག། དེ་སང་ཆེ། འདི་ལས་འཆི་བ་ཉིད་ནས་ཐོབ་ཅིང་སངས་རྒྱས་གོ་འཕང་ཐར་པའི་གཏེར་འགྲོ། ནད་གདོན་བར་ཆད་ཞི་བྱ་ཟེར་དབང་དང་བོར་གཏོང་། དེ་ལས་འཆི་བ་སངས་རྒྱས་གོ་འཕང་ཐོབ་བཅུག་ག་ནོག། སངས་རྒྱས་གོ་འཕང་ཐར་པའི་དེ་ནི་གོ་འཕང་ཐོབ་པ་ནོག། ཏོ་ཕུག་ག་ཕན་ཅེས། གནས་སྐབས་ཅི་ཀྱག་ཟེར་ན་དེ་དུག་ནི་དྲག་པོ་ཆེན་པོ་དེ་ནི་དུག་དྲག་པོ་ཆེན་པོ་ཡང་དེ་ནི་འཇོམས་མ་ནོག། དུག་དྲག་པོ་ཆེན་པོ་ཀ་བོ་ནོག་ཞུ་བ་མཉམ་པོ་དེ་ནི་འགྲོ་བ་སེམས་ཅན་ཐམས་ཅད་ལ་དེ་ནི་ཐོག་མ་མེད་པ་ནས་ཡོད་མཁན་གཏན་ནས་སྤངམ་ཞུས་ཏེ་འདུག་ག་ལེ། གཏན་ནས་སྤངམ་ཟེར་མཉམ་པོ་འགྲོ་བ་སེམས་ཅན་ཐམས་ཅད་ལ་ཐོག་མ་མེད་པ་ནས་ཡོད་མཁན་མཉམ་དུ་ཡོད་མཁན་ནི་དེ་ནི་འཁོར་བ་ན་འཁོར་བཞུགས་མཁན་ནི་དེ་ནི་རྩ་བའི་ཉོན་མོངས་པ་དང་ཉེ་བའི་ཉོན་མོངས་པ་དེ་ཚང་མ་ཡང་དེ་ནི་མེད་མཁན་ཅོ་ནོག། གཏན་ནས་སྤངམ་ཟེར་རེ། དུག་དྲག་པོ་ཆེན་པོ་རྩ་བའི་ཉོན་མོངས་པ་དང་ཉེ་བའི་ཉོན་མོངས་པ་ཡང་ན་དེ་ནི་འཁོར་བ་ན་འཁོར་བཞུགས་མཁན་ནི་དེ་ནི་རྩ་བའི་ཉོན་མོངས་པ་མ་རིག་པ་མེད་མཁན་ཅོ་ནོག། གཞན་ཡང་འགྲོ་བ་ཞུ་མཉམ་པོ་དེ་ནི་འགྲོ་བའི་རྒྱུད་ལ་ཡོད་མཁན་ནི་དེ་ནི་ད་ང་དང་དུག་ཟེར་ལེ། ཆུང་ངུའི་རིགས་ཅི་ནོག་ཞུས་པ་ཡིན་ན། དེ་ནི་ཁྱི་དེ་ནི་སྨྱོན་པ་གུན་ནི་དེ་ནི་ང་དང་སོ་རྒྱབ་ཟེར་མཁན་ནི་དུག། དེ་ན་ཙོགས་ག་དེ་ནི་སྦྲུལ་འཇིགས་པ་ཅན་གྱི་དུག། དེ་ན་གཅན་གཟན་མི་འདྲ་མི་འདྲ་དེ་ནི་དུག་ཡོད་ཀྱག་པ་དེ་ཚང་མ་ཡང་མེད་མཁན་ཅོ་ནོག། གཞན་ཡང་འགྲོ་བ། ཟོས་པ་དང་ནི་འཐུངས་པ་ཉིད་ཀྱང་ཞུ་བ་མཉམ་པོ་ཅི་ནོག་ཟེར་ན་དུག་དྲག་པོ་ཆེན་པོ་དེ་ནི་ང་དང་ཟ་ཟེར་དེ་ནི་ང་དང་དུག་ང་དང་ཟ་རིགས་ཀྱི་དུག་སོང་ཟེར་ཡོད་ན། ཡང་ན་འཐུང་རིགས་ཀྱི་དུག་སོང་ཟེར་ཡོད་པ་ཡིན་ན་ཟོས་པ་དང་ནི་འཐུངས་པ་ཉིད་ཀྱང་། དེ་ནི་ཟ་ཟེར་དེ་ནི་ཟས་དུག་ཕོག། འཐུང་ཟེར་དེ་ནི་ང་དང་དུག་དེ་ཚོ་ཕོག་པ་ཡིན་ན་ཡང་རྗེ་བཙུན་སྒྲོལ་མ་དྲན་པ་ཙམ་གྱིས་དེ་ནི་ང་དང་དུག་ཅན་གྱི་དེ་ནི་ང་དང་ཟས་ཟོས་མཁན་ནི་འཇིགས་པ་དང་དེ་ནི་དུག་ཅན་གྱི་ཆུ་འཐུངས་པའི་དེ་ནི་འཇིགས་པ་དེ་ནི་དྲན་པ་ཙམ་གྱིས་སེལ་ད་སེལ། མ་ཟད་གདོན་དང་རིམས་དང་དུག་གིས་གཟིར་བའི་སྡུག་བསྔལ་ཚང་མ་སྤང་ནོག་ཟེར་ན་ལེ། གདོན་དང་རིམས་དང་དུག་གིས་གཟིར་བའི་སྡུག་བསྔལ་ཐམས་ཅད་སྤང་ནོག་ཟེར། གདོན་ཟེར་མཉམ་པོ་དེ་ནི་ལྷ་འདྲེ་ཞུས་ཏེ་ནོག་ལེ། ལྷ་འདྲེ་ལ་རིགས་ག་ཚོད་ཡོད་ཀྱག་ཞུས་པ་ནི་དེ་ནི་གདོན་1084་ཞུ་ནོག། རིམས་དེ་ནི་ང་དང་ཙམ་ཞིག་ནད་རིགས་484་ཡོད་དེ་ནོག་པ། དེ་ཚང་མ་ཡང་དེ་ནི་ང་དང་ཕོག་མཁན་ཚང་མ་ཡང་དེ་ནི་ང་དང་སྡུག་བསྔལ་དེ་ཕོག་སེ་སྡུག་བསྔལ་ཙམ་ཞིག་ཡོད་ན་དེ་ཚང་མ་རྗེ་བཙུན་སྒྲོལ་མ་དྲན་པ་ཙམ་གྱིས་སེལ་ལ་ནོག་ཞུ་ཅེས་པོ་ལ། གདོན་དང་རིམས་དང་དུག་གིས་གཟིར་བའི་སྡུག་བསྔལ་མཆོག་ནི་རྣམ་པར་སྤངས་ཏེ། སོ་སོ་སྤངས་དང་སྤངས་དེ་ནི་སེམས་ཅན་གཞན་པ་རྣམས་ལ་ཡང་ངོ་། དེ་ནི་སེམས་ཅན་གཞན་པའི་ཆེད་དུ་འདོན་པ་ཡི་དང་སེམས་ཅན་གཞན་པའི་ཆེད་དུ་ང་དང་རྗེ་བཙུན་སྒྲོལ་མ་དྲན་པ་ཡིན་ན་ཡང་དེ་ཚོ་བ་དེ་ནི་སེལ་ཅེས་སི་དེ་ནི་ནུས་པ་ཡོད་དེ་ནོག་ཞུ་ཅེས་པོ་ལ། དེ་ནི་ཅི་ནོག་ཞུས་པ་ཡིན་ན་དྲན་པའི་དེ་ནི་ཕན་ཡོན་པོ་ཞུས་ཏེ་ནོག་ལེ། ད་ང་དང་དྲན་པའི་ཕན་ཡོན་པོ་ཞུས་ཚར་རེ་སྟིང་ནས་ད་རྗེ་བཙུན་སྒྲོལ་མ་ལ་བཟླས་པའི་ཕན་ཡོན་ཞུ་ནོག་ལེ། བཟླས་པའི་ཕན་ཡོན་ཞུ་མཉམ་པོ་རྗེ་བཙུན་སྒྲོལ་མ་འདོན་ན་ཕན་ཡོན་ཅི་ཀྱག་ཞུ་མཉམ་པོ། གཉིས་གསུམ་བདུན་དུ་མངོན་པར་བརྗོད་ན། བུ་འདོད་པ་ནི་བུ་འདོད་གྱུར་ཅིག། ནོར་འདོད་པ་ནི་ནོར་རྣམས་ཉིད་དུ། འདོད་པ་ཐམས་ཅད་ཐོབ་པར་འགྱུར་ལ། བགེགས་རྣམས་མེད་ཅིང་སོ་སོར་འཇོམས་གྱུར་ཅིག་ཟེར་རེ། མ་སྐྱིད་པའི་ལྡེ་མིག་སོང་ཟེར་ཏེ་ནོག་ལེ། ཅི་ནོག་ཞུས་པ་ཡིན་ན་དེ་ནི་གཉིས་གསུམ་ཅེས་མཉམ་པོ་དེ་ནི་མཚན་དང་ཉིན་གཉིས་ཟེར་ཏེ་ནོག་པ། མཚན་པོ་ལ་དེ་ནི་ཐུན་གསུམ། ཉི་མ་ལ་ཐུན་གསུམ། ཐུན་དྲུག་ཆ་ནོག་ལེ། དེ་ནི་ཐུན་དྲུག་པོ་ལ་དེ་ནི་ལན་བདུན་བདུན་བཏོན་པ་ཡིན་ན་ཟེར་ན་གཉིས་གསུམ་བདུན་དུ་མངོན་པར་བརྗོད་ནས། ཨ་ནི་གཉིས་གསུམ་བདུན་དུ་ལན་བདུན་བདུན་བཏོན་པ་ན་ཅི་ཡོད་ཀྱག་ཟེར་ན་བུ་འདོད་པ་ནི་བུ་འདོད་གྱུར་ཅིག་ཟེར་ན་དེ་ནི་ང་དང་ཕྲུ་གུ་དགོས་སྙིང་འདོད་ཟེར་མཁན་ཕྲུ་གུ་མ་འབྱོར་མཁན་ཀུན་ལ་ཕྲུ་གུ་དགོས་སྙིང་འདོད་ན་ཕྲུ་གུ་འབྱོར་ར་ནོག་ཟེར་རེ། ཨ་ནི་བུ་ཚ་དང་ཡང་ཚ་དང་དེ་ཚོ་མེད་མཁན་ཀུན་ལ་བུ་ཚ་དང་ཡང་ཚ་དང་ཚང་མ་འབྱོར་ར་ནོག། གཉིས་གསུམ་བདུན་དུ་མངོན་པར་བརྗོད་ན་བུ་འདོད་པ་ནི་བུ་འདོད་གྱུར་ཅིག། ཡང་ནོར་མེད་མཁན་དབུལ་ཕོངས་དང་དེ་ཚོ་གི་དེ་ནི་དཀའ་ངལ་ཡོད་པ་ཡིན་ན་དེ་ནི་ནོར་མེད་མཁན་ལ་ནོར་ཡོང་ནོག་ཟེར་ན་བུ་འདོད་པ་ནི་བུ་འདོད་གྱུར་ཅིག། ནོར་མེད་པ་ནི་ནོར་རྣམས་ཉིད་དུ་ཟེར་ལ་ནོར་མེད་མཁན་ཀུན་ལ་ནོར་ཡོང་ནོག། དེ་ནི་འདོད་པ་ཐམས་ཅད་ཐོབ་པར་འགྱུར་ལ་དེ་ནི་ལྟོ་མཚོན་པ་ལས་དེ་ནི་ཕྲུ་གུ་མེད་མཁན་ལ་ཕྲུ་གུ་འབྱོར་ཤེས་དང་དེ་ན་ཙོགས་ནོར་མེད་མཁན་ལ་ནོར་འབྱོར་ཤེས་དང་ཡིན་ད་ཡིན་ཧ་ལེ། དེ་ནི་སོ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 ་ལ་དེ་ནི་འདོད་པའི་དངོས་པོ་ག་ཟུག་ཅིག་དགོས་པ་ཡིན་ན་རེ་བ་ཐམས་ཅད་སྐོང་ཐུབ་ཆ་དེ་ནི་ང་དང་དཔག་བསམ་གྱི་ཤིང་ནང་བཞིན་དེ་ནི་ང་དང་འདོད་པ་ཐམས་ཅད་ཐོབ་པ་ནོག། དེ་ནི་འདོད་པ་ཐམས་ཅད་ཐོབ་པ་ལ་ཅི་ཀྱག་ཞུས་པ་ཡིན་ན་དེ་ནི་མི་ཐོབ་ཅེས་སི་བགེགས་ཐམས་ཅད་དེ་ནི་འཇོམས་མ་ནོག་ཟེར་ལེ། བགེགས་རྣམས་མེད་ཅིང་སོ་སོར་འཇོམས་གྱུར་ཅིག། མི་འདོད་ཅེས་སི་བགེགས་ཚང་མ་མི་ཐོབ་ཅེས་སི་བགེགས་ཚང་མ་སེལ་ལ་མཉམ་པོ་དེ་ནི་ཐོབ་བྱ་ཚང་མ་རང་བཞིན་ནས་ཡོངས་བཏང་བ་ཟེར་ནི་འདོད་པ་ཐམས་ཅད་ཐོབ་པར་འགྱུར་ལ་བགེགས་རྣམས་མེད་ཅིང་སོ་སོར་འཇོམས་གྱུར་ཅིག་ཟེར་དེ་ནི་མ་རྗེ་བཙུན་སྒྲོལ་མའི་ཕན་ཡོན་རྒྱུད་སྡེ་ན་སངས་རྒྱས་བཅོམ་ལྡན་འདས་མ་རྩ་ཆེ་མི་གསུང་བ་མཛད་དེ་ནོག། དོ་གསུངས་པ་ཟེར་ད་དེ་ཟུག་ཅིག་ཡིན། ཇུ་ལེ།